སྨན་གཏོང་ད་ཁ་གདངས། ཁ་ཆེན་པོ་གདངས་ཨ། ཡ་རྫོགས་མ་སོང་ཨ་མ་ཚེ་རིང་། ཡ། ཁ་ཆེན་པོ་གདངས། ཁ་ཆེན་པོ་གདངས། ཡ། ཨོ་བྱུང་། དྲག་དེ་དང་། ཨོ་དཔེ་ཡག་པོ་དྲག་ཤག་ཨ་མ་ཅོ་དཔེ་ཡག་པོ་དྲག་ཤག་ད་ནད་མི་འདུག་ཨ་མ་ལག་པ་འཆང་ན། ཨོ་དཔེ་ཡག་པོ་དྲག་ཤག་ད་འདི་མི། ཨོ་ཡ་ཏིས་གོ་མ་མེ་མ་འགྲོ་ཆུ་ཏིས་གོ། ད་ལམ་སང་ལངས་ཡོད་མ་རེད། ལམ་སང་ལངས་ན་མ་ཐོན་འགྲོ། ཏིས་ཅིག་གོ་ཨ། ཏིས་གོ་ཨ། ལག་མ་འཛུགས་ཡོད་མ་རེད། འཛུགས་ཡོད་མ་རེད་ཨ་མ་ཚེ་རིང་། དེ་ད་ཨ་མ་ཏིས་མ་འགྲོ་ཆུ། དྲག་འགྲོ་འདུག་ད། ད་ད་རིང་རེད་ཤག་ད་ཁྱེད་རང་འདི་བྱས་སང་ཉིན་ནས་དྲག་ས་ཞིག་དཔེ་ཡག་པོ། ཏིས་གོ་ཨ་མེ་ཏིས་མ་འགྲོ་ཆུ་འགྲོ་དེ་མེ། མེ་མ་འགྲོ་དེ། བྱུང་། ཨོ་ཡ་དཔེ་ཡག་པོ། ཨ་བྱུང་དཔེ་ཡག་པོ། ད་འཛུགས་མ་རྒྱུ་ཨ། ཚེ་རིང་འཛུགས་མ་རྒྱུ་ད་མ། བསྟན་ཆེན་ག་འདུག་བསྟན་ཆེན་ག་འདུག་བསྡད་འདུག་བསྟན་ཆེན་ག་འདུག་ཝེ། བསྟན་འཛིན། ད་དེ་བསྟན་འཛིན་ཆེ་ཡ་གཉིད་ཁུག་འགྲོ་ཁུག་འགྲོ་བྱེད་དེ་རེད་བསྟན་འཛིན་ཆེ་ཡ། མིག་ད་ད་མིག་ངས་ཁོ་རྒྱབ་ལ་འཁྱེར་ཡིན་པ། ང་ད་གིན་ནི་ཁ་སོ་རེད་ནང་གཙང་མ་རོ་ཅི་སོས། ལས་ཀ་གཙང་ཟིག་རོ་ཅི་དེ་འདི་ར་ནི་ཁོ་ཡ་ཡོད་གཉིད་འཕྲོ་དོ་ཡ། ངའི་འགྲམ་ལ་སླེབས་ངའི་པང་ཁ་ལ་སྒོ་བཞག་ནི་ཞིག་འདུག་ར་ནི་ཁོ་ངའི་རྒྱབ་ལ་འཁྱེར་ཡིན་པ། ད་ང་ད་ལྟ་ཁོ་རང་གི་དུག་ལོག་བཀྲུ་ཡས་ཁ་ཤས་ཤིག་འོ་དེ་ཚོ་ཕར་འཕྲུལ་འཁོར་ནང་བཏང་ག་འགྲོ་ཡ་ཡིན། ཡ། ད་ལྟ་ངའི་མ་རྙེད་དུས་ཉན་མེད་ཨ་ཁྱོད། དེ་ཨ་མ་དེ་ངའི་འགྲིག་ལ་རྙེད་སོང་ཨ་ནི་ཁྱོད་ཉན་མེད་ཨ། ཨ་ཡ་དེ། ལ་དེ་འཛི་ཆེ་ཡ་ལ་ལ། ཁ་ཅིག་སོ་ཨ་མ་ཚེ་རིང་། ཏིང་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 ། ད་དེ་ཉི་མ་ཡོད་ཡག་པོ་ཤར་གྱི་འདུག་གཞིས་ཆགས་ལ་གནམ་གཤིས་ནི་གྲིབ་ནག་འོག་ལ་ཤིང་ཏོག་འོག་ལ་བསྡད་ན་རོ་དཔེ་བསིལ་པོ་འདུག་ཨ་ནི་གཞན་པ་ཉི་མ་ད་ཉི་མ་ཚ་བོ་འདུག་ཚད་པ་ཚ་བོ་འདུག་ཤིང་ཏོག་འོག་ལ་སླེབས་ར་སྐྱིད་བྲལ་འདུག་ད་ང་ཨེ་ལོ་ཝེ་ར་ཞིག་བཀོག་བསམ། མགོ་ལ་མགོ་ནང་ལོགས་ལ་ཨེ་ལོ་ཝེ་ར་ཞིག་ཨེ་ལོ་ཝེ་ར་མགོ་མ་བཀྲུས་གོང་ནས་ཨེ་ལོ་ཝེ་ར་བྱས་ན་ཡག་པོ་འདུག་ད་ཁོ་ད་འདོད་མ་ཉན་ད་ད། ཉེ་རུ་ཉེ་རུ་ཞིག་ཏུ་ཉན་མི་འདུག་ང་ཨེ་ལོ་ཝེ་ར་བཀོག་ས་སླེབས་པ། ཨ་མ་ཨེ་ལོ་ཝེ་ར་ད་མང་དྲགས་སྐྱེས་ཤག་ཁ་སང་ཉི་མ་ཕ་གི་ལ་བཏབ་ཡོད། ཕ་གི་ལ་མང་དྲགས་སྐྱེས་ཤག་དེ། ད་དེ་ཨེ་ལོ་ཝེ་ར་སྙིང་རྗེ་བདག་པོ་མེད་རྒྱུ་ལྷག་དེ་ཤག་ཁ་སང་ཉི་མ་ངེད་ཀྱི་དེ་ཟུར་ལ་ཨིར་ད་དེ་ཚོ་གི་ས་པ་དེ་ཚོ་གི་སྐོར་ཡིན་པ། ད་ད་ལྟ་ཨེ་འདྲ་ཤག་དེ་ཤག་ད་ང་དེ་ནས་ཨེ་ལོ་ཝེ་ར་གཙང་མ་མ་བཟོས་ར་ཨེ་འདྲ་ལྷག་དེ་ཤག་ཨེ་ལོ་ཝེ་ར་གཅིག་བཀོག་ཡིན་ད་ར། ཨ་ནི་ཨེ་ལོ་ཝེ་ར་དེ་བཀོག་ཚར་ར། དེ་དེ་མ་ཨེ་འདྲ་སྒུར་ནས་བཞག་འོ་ལེགས་ད། ཏེས་ག་ད་དེ། དེ་མ་ཨེ་འདྲ་ཏེས་རང་སྒུར་ནས་བཞག་འོ་རེད་ལ་སེའུ་འདྲ་མང་པོ་ཞིག་ཐོན་གི་འདུག་ད་དེ་ག་ཡིན་ན་ཧ་མ་ཟ་ཅག་ཁོང་ཚོ་ཨེ་འདྲ་བཞག་གི་འདུག་ཨ་མ་དང་ཁོང་ཚོ་ཡོད་ཡ། ཏེས་ཨེ་འདྲ་སྒུར་ནས་བཞག་འོ་རེད་ལ་ཟེར། ཨོ་ད་ང་ཚོ་གི་ཨམ་སྡོང་པོ་ལ། ཨམ་རྡོག་རྡོག་ཨེ་འདྲ་སྐྱེས་ཤག་དེ་ཆུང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 ་ཨེ་འདྲ། དེ་འདུག་ཨ་ནི། དེ་ནི་ཡ་སྐྱེས་འདུག་ཨམ་རྡོག་རྡོག་ཨེ་འདྲ་སྐྱེས་ཤག་ད་ཆེན་པོ་ཆགས་ན་ཟ་ཡ་རག་གི་ན་ཧ་ཤ། ད་ང་ཚོ་གི་ཨམ་སྡོང་པོ་ཅིག་འདུག་འདི་ལ་ཨམ་ཆུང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 ་འདི་སྐྱེས་ཤག་ར་ཡ། ནི་ཨེ་འདྲ་ལབ་ཀྱི་འདུག་ཡ། ཨམ་ནང་ལ་འབུ་མང་པོ་ཐོན་ན་ཡ། ཨ་ནི་སྟོན་ཐོག་ཡག་པོ་བྱུང་གི་རེད་ར། ཉི་མ་ཉི་མ་འོ་འདྲ་ལབ་ཡ་ཞོར་ཨ་མ་ཁོང་ཚོ་ཡ། ཤིང་ཏོག་སྤྱི་བཏང་གི་ནང་ལ་ཨམ་རུ་དང་ཨམ་དང་ཨེ་འདྲ་བཏབ་ཀྱི་ར། འོ་དེ་ནང་ལ་འབུ་མང་པོ་ཐོན་ན་ར་ཨ་ནི་ཞིང་ཁ་གི་སྟོན་ཐོག་ཡག་པོ་བྱུང་གི་རེད་ལབ་ཀྱི་འདུག་ར། ཨམ་དེ་ཚོ་ནང་འབུ་མ་ཐོན་ཡག་པོ་བྱུང་ན་ཡང་སྟོན་ཐོག་ཡག་པོ་བྱུང་མ་རེད་ལབ་ཀྱི་འདུག་ཡ། ཨེ་འདྲ་འདྲ་བོ་ཅིག་བཤད་ཚུལ་འདྲ་ཞིག་འདུག་ར། གང་ཞིག་ད་དེ་བདེན་པ་ཡིན་ན་མིན་ན་གང་ཞིག་ཉི་མ་ཉི་མ་ཆུང་ཆུང་སྐབས་སུ་ཨེ་འདྲ་གོ་མྱོང་ཡོད་ང་ཡ། ད་ལྟ་ཨམ་ཆུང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 ་སྐྱེས་ཤག་ང་ཚོ་དེ་ཤིང་སྡོང་སྒང་ལ་ཡ། ད་ག་འདྲས་འདུག་ཏོ། ད་ཡ་སྐྱུར་ཏོ་སྡོང་པོ་ཡོད་རེད་ལབ་ཟེར་ར། ཨ་མ་གིས་ཕལ་ཆེར་འདི་ལབ་ཡོད་ན་སྐྱུར་ཏོ་སྐྱེས་ཡོད་རེད་ཅིག་ད་ད་ལབ་ཟེར་ཡ། སྐྱུར་ཏོ་སྐར་མ་བཟོ་ལྟ་རོ་བཞུར་ཨ་ལས་འོང་འདུག་མི། ཨ་ལས་དེ་འགྲམ་ལ་འགྲོ་ན་མ་ཤེས་ཧ་ཡ་གོ་མི་འདུག་ད། དེ་སྐྱུར་ཏོ་སྡོང་པོ་འདིར་འདུག་ཨ། སྐྱུར་ཏོ་སྐར་མ་བཟོ་ལྟ་རོ་སྐྱུར་ཏོ་སྐྱེས་ཡོད་རེད་ལབ་ཟེར། ཨ་ལས་སྐྱེས་ཤག་དེ། དེ། སྐྱུར་ཏོ་སྐྱེས་ཤག་སྐྱུར་ཏོ་དེ། དེ་སྐྱུར་ཏོ་དེ་སྐར་མ་བཟོ་ལྟ་རོ་བཞུར། ད་ལྟ་གྲ་སྒྲིག་མི་འདུག་ཁ་ཏིས་ཞིག་འདི་བྱེད་འདུག་ཁ་ལའོ་རེ། ཟ་ར་ཁ་དམ་ཉེ་རོ་བྱེད་འདུག་ཡ། འོ་དེ་དུས་གྲ་སྒྲིག་ཡོད་མ་རེད། ང་ད་ཡག་པོ་སྐྱེས་ཤག་ཡ། རྩ་ལ་འགྲོ་ན་མ་གཏོགས་ཧ་གོ་མི་འདུག་ད། ཨ་མ་ཡི་ཁ་སང་སྐྱུར་ཏོ་སྐྱེས་ཡོད་རེད་ད་ད་ལ་ཟ་ཡ། ཇུ་ལ་འདི་ཨོ་ཆེན་པོ་ཆགས་ཀྱི་ར། ཨ་ནི་འདི་ལས་ཆེ་ཆེ་ཡ་ཆགས་ཀྱི་རེད་ད་སོབ་ད། ཨ་ནི་ཚྭ་དང་སེ་པན་མཉམ་དུ་ཟ་གི་ར་ཡོད་ཞིམ་པོ་རེད། ད་ལྟ་འདི་གྲ་སྒྲིག་ཡག་པོ་ཞེ་དྲག་ཆགས་མི་འདུག་སྐྱུར་མོ་འདུག་ད་ཨ་ནི། ཁ་ཡི། ད་འགྲོ་ཨ་མ་ང་གཉིས། ད་དུག་ལོག་བཀྲུས་བཞག་ས་ཡིན་པ། ད་ངའི་ཨེ་ལོ་ཝེ་ར་འདི་དེ་ལ་སྒུར་ནས་བཞག་ཤག་ད་ཨེ་ལོ་ཝེ་ར་ཡག་པོ་འདུག་དེ་ཚང་མ་བེད་སྤྱོད་བཏང་བཞག་ས། ཕྱི་ལོགས་སྡེ་བ་ལ་རྒྱལ་ས་སྡེ་བ་ལ་ཉོས་ན་ནི་ཨེ་ལོ་ཝེ་ར་དངུལ་སྤྲད་ནས་ཉོ་དགོས་ར། ད་ནང་ལ་ཉོ་མ་དགོས་ཕྱིན་ཡ་ཡོད། བདག་མེད་སྐོར་ལ་ཡོད་མང་པོ་འདུག་ས་ཆ་ཕྱོགས་ཁག་གཉིས་ལ། དེ་ཨེ་ལོ་ཝེ་ར་བཏབ་བཞག་འདུག་འོ་འདི་བྱས། ད་དེ་སེའུ་མང་པོ་འདུག་དེ། སེའུ་འདྲ་མང་པོ་ཞིག་འདུག་འོ་འདི་ཚང་མ་མར་སྒུར་དགོས་རེད་ལ་མར་ཐོན་བཅུག་དགོས་རེད་འདྲ་ཞིག་ལབ་ཀྱི་འདུག་ད། ཨ་མ་ཁོང་ཚོ་ཡོད་ཨ། སྔོན་མ་ང་ཚོ་བེད་སྤྱོད་བྱེད་དུས་འདི་ལབ་ཀྱི་འདུག་ད་ང་འདི་སྐྲ་ལ་བྱུགས་ན་མགོ་རྩ་བ་དང་འཛི་སྐྲ་ལ་བྱུགས་ན་ཡག་པོ་ཡོད་ལབ་ཀྱི་འདུག་སྤྱིར་བཏང་ད་ཨེ་ལོ་ཝེ་ར་ག་བ་ག་སར་བྱུགས་ན་ཡག་པོ་འདུག་རྨ་འདྲ་ཐོན་བྱས་ན་ལ་ཡ། འོ་འདི་ད་ཁ་ཤས་ད་ཨེ་ལོ་ཝེ་ར་ཇུས་ཡང་ཡོད་རོ་ཡ། འོ་འདི་ད་ང་ད་རིང་འདི་མགོ་ལ་བྱུག་ཡ་ཡིན། ལགས་སོ། བསྟན་འཛིན་ཆོས་དབྱངས་ད་འདོད་ཉལ་ཡོད་མ་རེད་ད་དེ། འོ་ཙི། ཀོ་ར་འོད་རྒྱག་འདི་ལ་ད་འདོད་ཉལ་མ་སོང་། གཉིད་ཡོད་རེད་ད་ར་ཉལ་གོ་མ་རེད་འདི་མི་དེ། ག་རེ་རེད་ད། བཙོག་པ་ནི་བཏང་ཚར་སོང་། ཁ་ལག་ནི་ཟ་ཚར་སོང་། སྨན་ནི་བཏུང་ཚར་སོང་། ད་འདོད་མ་ཉལ། ཨ་མ་ཤིང་སྡོང་བ་ལས་ར་སྐྱིབ་བྲལ་རླུང་བུ་རྒྱབ་བྱེད་ར་ཡོད་སིའུ་འདུག་ཡ་ད་ངའི་ཨེ་ལོ་ཝེ་ར། ད་དེ་ཨ་རེ་ཤི་གི་མེ་ཏོག་བཏབ་རྒྱུ་ཡ་ད་དེ་ཆག་ཐོན། དེ་གཅིག་ཆག་ཤག་ད་དེ་ག་འདྲ་ཡག་པོ་ཤར་ཤག་དེ་ཨོ་སེང་གེ། སྙིང་རྗེ་ལ། དེ་ནས་ཡང་རུ་སྒྲིག་ནས་བཞག་ཤག་ད་ཕ་གི། ད་ག་ངའི་ཁ་པར་འདི། དེ་མ་ནང་ཕྱི་ལོགས་ལ་མེ་ཏོག་ཡོད་འདི་བཞག་ཤག་དཔེ་སྙིང་རྗེ། ད་འདི་ད་ཡོད་ཡག་པོ་སྐྱེས་ཤག་དེ། ཡོད་ཡག་པོ་སྐྱེས་འདུག་ཁ་ཤས་དེ་ཕྱི་ལོགས་ལ་བཞག་ཡོད་རེད། ཕྱི་ལོགས་ལ། ཕ་ཡུལ་དེ་ཁ་སང་ཉི་མ་ཚིག་ནས་འཕྲོ་བརླག་འགྲོ་རོགས་བྱེད་ཤག་ལ་ཟེར་ར། ཨ་ནི་འོན་ཏེ་ཨ་རེ་ཤི་ནང་ལོགས་སྐྱེས། ཁ་སང་གོང་གསལ་ནི་མ་སླེབས་ནས་ཡ་མ་འགྲོ་གོང་ནས། དེ་ཚོ་ཉི་མ་དཀྱིལ་ལ་བཞག་ན་ཚང་མ་ཚིག་འགྲོ་གི་འདུག་ལ་ས། ཨོ་དེ་བཞིན་ཞུ་ཉེ་གི་རེད་བསམ་སོང་ར། ཨ་ཙི་ང་ནི་ཉེ་མ་སོང་ཁོ་ཡ། ཡ་ཕྱི་མ་ཕྱི། མ་ཚང་ཕྱི་ལོགས་ལ་ཉི་མ་ཚ་བོ་འགྲོ་སྟོན་བྱེད་ར་ཁོ། ཉལ་ཉལ་མི་ཟེར། 10པ་11་11་སྡེ་བ་ཅིག་ལ་ཉལ་བོར་ད། ད་ལྟ་མ་ཉལ་པ་ག་རེ་བྱེད་རེད། ག་རེ་བྱེད་རེད། ཨ་མ་བུ་ཆུང་ག་རེ་བྱེད་རེད། གཉིད་མ་ཁུག་པ་ག་རེ་བྱེད་རེད། ཝེ། མིག་གོ་མིག་མིག་བསྟན་ཆོས་མིག་གོ། ཏིག་ཅིག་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 ཝེ་ཝེ་སྐྲ་མ་འཐེན་ཨ། ཨ་མ་སྐྲ་མ་འཐེན། སྐྲ་མ་འཐེན་ཨ། ཙི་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 ད་ཉེ། སྐྲ་མ་གློད། བསྟན་འཛིན་ཆོས་ཨ་ནི་ཁྱོད་རང་སྐྲ་འཐེན་གི་ད། ཁྱོད་སྐྲ་ཡོད་མ་ར། གློད་ད་གློད་ད་ཨ་མ་ཚེ་རིང་གློད་ད། ཁ་ཅིག་ཨ་མ་ལ་ཨོ་བྱིན་པས། ཉ་གློད། ཡ། ཏིག་ཅིག་ཏིག་ཅིག་ཅི་ད་མ། ཏིག་ཅིག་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 ཅི་ད། ཨ་མ་དེ། ཨེ་ལོ་ཝེ་ར། དེ། སྣབས་ཏུ་འགྲོ་འདུག་ཨེ་ལོ་ཝེ་ར་དང་ནི་ཀོ་ཀོ་ནཊ་སྣུམ་འདི་ཏི་ཏི་བཏང་ནས་བྱུག་ན་ཡག་པོ་ལབ་ཡོད་དོ་ཡ། ནང་ལ་ཀོ་ཀོ་ནཊ་སྣུམ་མི་འདུག་ཨོ་འདི་ད་ཀོ་ཀོ་ནཊ་སྣུམ་ཅིག་ཉོས་ཡས་རེད་ཤག་ཁ་སང་སུམ་མདོ་འགྲོ་དུས་ཉོས་ཡས་ད་བེད་རྗེས་འདི་ངས་ནི་ང་ཨེ་ལོ་ཝེ་ར་བཀོག་ནས་མགོ་ལ་གཅིག་ཚར་གཅིག་བྱུག་ས་ཡིན་པ། འོ་འདི་ཡག་པོ་འདུག་སྐྲ་དེ་འཇམ་པོ་འདུག་གང་ཞིག་སོ་སོ་སེམས་པ་ཡིན་ན་གང་ཞིག་ད་ཡང་འདྲེ་འགྲོ་ཞིག་ཚོར་སོང་ཡ་ཡ། གཅིག་ཡང་མགོ་དེང་སང་ཚད་པ་ཚ་བོ་ར་ཉི་མ་དཀྱིལ་ཏིས་འགྲོ་ན་རྔུལ་ནག་གི་ལམ་སང་མགོ་ཡང་སེ་ཡང་སེ་བཀྲུས་ན་ཡང་ར་ཡ། ཟབ་ར་རྒྱག་གི་འདུག་འོ་དེ་ཟབ་ར་རྒྱག་ཏིས་ཉུང་བ་འདུག་ཨེ་ལོ་ཝེ་ར་དེ་བྱུག་ན་ཡ། འོ་དེ། ཡ་ཉི་མ་དཀྱིལ་འགྲོ་ནས་མགོ་ནང་ལོགས་རྔུལ་ནག་ས་ཟབ་ར་རྒྱག་གི་འདུག་མགོ་ཤ་ཚ་དེ་ཚོ་ཕྱི་ར། ད་ལྟ་རང་ཡར་ལངས་སོང་ར། བསྟན་ཆོས་ཡང་། ཡར་ལངས་འདུག་ང་འདུག་ཨེ་རེ་ཞིག་འདུག་དེ། ཁ་ཆོར་གོ། བསྟན་ཆོས་ད་ལྟ་རང་ལངས་སོང་ར། ཝེ། བསྟན་ཆོས། ཁ་ཆོས། ཡར་ཐོབ་ལ་ལངས་ར་ཨེ་རེ་ཞིག་ཕུ་ཡོད་ཅོག་ད་དེ་ཨེ་རེ་བྱེད་ན་ཁྱོད་རང་མ་རིག་ར་ད། ཁོ་འོ་དེ་བྱས་དགའ་བྲལ་རེད་ཡ། འོ་དེ། དེ་མ་པ་པའི་དགའ་བྱེད། ད་ལྟ་རང་ཡར་ལངས་རང་ང་དུང་དེ་ཞིག་གོ། ཨོ་ད་ད་གི་བསྟན་ཆོས་ཡ་དཀའ་ལས་ཁག་པོ་བྱས་ནས་གཉིད་ཁུག་སྟེ་ར་ཡ། གཉིད་ཨོ་སུའི་རིང་པོ་ཁུག་སོང་ན་ང་ཚོ་ཁ་ལག་ཟ་བསྡད་ཡོད། བརྙན་འཕྲིན་ལྟ་བསྡད་ཡོད་ར་ཁ་ལག་ཟ་ཡི་ཟ་ཡི་ལ། ཨ་ནི་བརྙན་འཕྲིན་ནང་ང་གདོང་གྱོན་འདི་ཁོ་ར་ལྡིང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 ་ལ་ནི་ཁོ་ཐོབ་ལ་ཡར་ལངས་ར་ལག་པ་གཉིས་ཀ་བརྡབ་ཡ་ཐོབ་ཡར་ལངས་ར་ལྡིང་ལྡིང་ལྡིང་ལག་པ་གཉིས་ཀ་གཞུས་ཏེ་ཁ་ཆེ་བར་སོང་ཟེར་ཡ་ངས་མགྱོགས་མགྱོགས་ཁ་པར་ལེན་ནས་ངས་བརྙན་ཐུང་ལེན་པ་ཡ། འོ་དེ་དུས་ཁོ་ཡར་ལངས་ཁ་ཐུག་ར་ཡ་ཨ་ནི་ཡར་ལངས་འདུག་ལག་པ་གཉིས་ཀ་ཐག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 ་ལ་གཞུས་ཏེ་བཞག་ད་ང་ཁོ་ལ་ཁ་ལག་བཟོས་ཏེ་ཁོ་ཡར་ལངས། ཁོ་གཟུགས་པོ་བཀྲུས་ཨ་ནི་ཚང་མ་བྱས་ཡིན་པ་དུག་ལོག་བརྗེ་པོ་བརྒྱབ། ད་ཁོ་ལ་ད་ལྟ་ངས་ཁ་ལག་བཟོས་ཏེ་ཨ་ནི་ཁ་ལག་སྤྲད། ཨ་ནི་ང་ཡར་འགྲོའི་གྲ་སྒྲིག་བྱེད་དགོས་རེད། ལགས་སོ། ཨ་ནི་ད་རིང་གི་བརྙན་ཐུང་འདི་དེ་ལ་མཚམས་བཞག་ཡིན། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཁོ་ཁ་ལག་ངས་ཐབ་ཀ་བཙུགས་བཞག་ཡོད་ད་ལྟ། ཁ་ལག་སྒུག་བསྡད་ཡོད་རེད། ཁོ་ཁ་ལག་ཟ་ཨ་ནི་དེ་བསྡད་རེད། ཨ་ནི་ཨ་མ་འགྲོ་དགོས་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་སྐུ་གཟུགས་ལ་ཐུགས་ཅག་གནང་དགོས། རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།